ད་དེ་ར་འཁོར་བ་ཇི་སྲིད་མ་སྟོངས་བར་དུ་ཆོས་སྤྱོད་ལས་དེ་ཁྲིམས་ལས་དེ། ཨོ་དེ་ཅི་ནས་ཡང་ཆུ་མི་ཤེས་དེ་མི་དེ་དེ་དེ། ས་སྟོང་པ་ལ་ས་སྟོང་པ་ལ་ཅིའི་ཕྱིར། མ་ཅི་མ་ཅི་མ་ཅི། ཨོ་ཡེ་ཤེས་ཆོས་སྐུ་ཐེག་ཆེན་ཆོས་སྐུ་ཆོས་ཅན་ཡིན་ན་རང་བཞིན་ཐམས་ཅད་ཡེ་ཤེས་ཆོས་སྐུ་ལ་ཅི་ཡོང་ཆོག་ཨ་མ་གི་ཡོན་ཏན་ཡིན་མིན། ཨོ་ས་ཡིན་ན་ཡེ་ཤེས་ཆོས་སྐུ་ལ་ཆོས་ཅན་ཡིན་ན། མ་ད་ཡེ་ཤེས་ཆོས་སྐུ་ཆོས་ཅན་ཡིན་ན། མ་ད་ཡེ་ཤེས་ཆོས་སྐུ་ཆོས་ཅན་ཡིན་ན་རང་བཞིན་ཡེ་ཤེས་ཆོས་སྐུ་ཆོས་ཅན་ཡིན་ན་ཡོན་ཏན་ཡིན་མིན་ཆོག་ད་ཡེ་ཤེས་ཆོས་སྐུ་དེ་ཆོག་ཆ་ནི་མ་ཅི་ཟེར། ཨོ་རང་བྱུང་ཡེ་ཤེས་ཆོས་སྐུ་ལ་དེ་ནི་ཆོག་དང་པོ་ཅི་ཡོན་ཏན་ཡིན་མིན་ཆ་ཆ། ཡེ་ཤེས་ཆོས་སྐུ། རང་བྱུང་ཡེ་ཤེས་ཆོས་སྐུ་དང་ཆོས་པའི་ལམ་སྒོ་ཆོས་ཡོན་ཏན་དེ། ཡེ་ཤེས་ཆོས་སྐུ་ཕྲིན་ལས་ཀྱི་མཚན་ཉིད་དུ་ཆོག་རིག་པ་ས། དེ་ཡིན་ན་ཡོད་པའི་ཕྲིན་ལས་ཡོད་པ་དེ་ཅི་ནས་ཅི་ཟེར་ན་འགྲིག་གི་མ་རེད་གསུངས། རང་རྒྱུད་ཡེ་ཤེས་ཆོས་སྐུ་གི་འབྲས་བུ་ཅི་ཡོད། རང་རྒྱུད་ཀྱི་ཡོན་ཏན་ཡིན་ན། ཡེ་ཤེས་ཆོས་སྐུ་དེའི་ཡེ་ཤེས་ཆོས་སྐུ་དང་ཆོས་པའི་ལམ་སྒོ་ཆོས་ཡོན་ཏན་དེ། ཡེ་ཤེས་ཆོས་སྐུ་མཚན་ཉིད་ཟེར། ཤེས་པ་ཁོ་ན་ཡོད་ན། ཆོས་པའི་ཡུལ་ལ་དབང་དུ་བྱས་པའི་ཡེ་ཤེས་ཆོས་སྐུ་ཕྲིན་ལས་དེ། ཆོས་པའི་ཡུལ་ལ་དབང་དུ་བྱས་པའི་ཡེ་ཤེས་ཆོས་སྐུ་ཕྲིན་ལས་དེ། ཨ་ནི་འོ་སོ། དེ་ཁ་ཅིག་གཉིས་བྱ་བ་རོ། རྣམ་མཁྱེན་གྱི་འབྲས་བུ་ཡིན་པས་ཁྱབ། དག་བྱེད་རྣམ་མཁྱེན་ལ་སྦྱོར་བ་ཡིན་ན་རྣམ་མཁྱེན་གྱི་འབྲས་བུ་ཡིན་པས་ཁྱབ། དག་བྱེད་རྣམ་ཡིན་ན་དག་བྱེད་རྣམ་མཁྱེན་ལ་སྦྱོར་བ་ཡིན་ན་རྣམ་མཁྱེན་འདི་དེའི་དག་བྱེད་ཡིན་པས་ཁྱབ། དག་བྱེད་རྣམ་མཁྱེན་ལ་སྦྱོར་བ་ཡིན་ན་རྣམ་མཁྱེན་འདི་དེའི་དག་བྱེད་ཡིན་པས་ཁྱབ། རྣམ་མཁྱེན་ལ་སྦྱོར་ན་རྣམ་མཁྱེན་མཐར་ཐུག་ལ་སྦྱོར། ན་རྣམ་མཁྱེན་ལ་སྦྱོར་ཚུལ།